དྲ་གྲོགས་ལྷན་རྒྱས་ཁམས་བཟང་། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ལྷན་རྒྱས་ལ་ཡ་ཨི་ཀི་གའི་ཞེས་པའི་དེབ་འདི་ནང་གི་ཚིག་གསར་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ན་བསམ་བྱུང་། སྤྱིར་བཏང་ནས་ད་ཨི་ཀི་གའི་ཞེས་པའི་དེབ་དེ་ཨ་ནི་ཇ་པ་ནིས་དེ་ཚོ་གི་སོ་སོ་གི་མི་ཚེ་དེ་དོན་དང་ལྡན་པ་དང་། ད་ནང་བཞིན་གྱི་མི་ཚེ་སྐྱིད་པོ་ཡོང་ཡ་དང་ཚེ་རིང་པོ་ཡོང་ཡ་དང་དེ་འདྲས་ཀྱི་ཆེད་དུ་མི་ཚེ་ག་འདྲས་སྐྱེལ་དགོས་ཡོད་མེད་དེའི་སྐོར་ལ་འདུག་ཆགས་བསྡད་ཡོད་རེད་དེབ་དེ། དེ་དུས་ཙམ་པ་ཨ་ནི་ང་རང་ངོས་ནས་དེབ་དེ་མར་ཀློག་ཡོང་དུས་ཙམ་པ་ལ་དེ་ནང་ལ་མ་ཤེས་པ་ཚིག་གསར་མང་པོ་ཞེ་པོ་ཅིག་འདུག་སྟེ། ཡིན་ནའི་ལས་ངས་ཁ་ཤས་ཤིག་མར་བཏོན་བྱས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ན་བསམ་བྱུང་། དེ་དུས་ཙམ་པ་ད་རིང་ལྷན་རྒྱས་ལ་ཡ་ཨི་ཀི་གའི་ཞེས་པའི་དེབ་དེ་ནང་གི་ཚིག་གསར་མར་ངོ་སྤྲོད་ཞུ་ཡ་ཡིན། དང་པོ་དེ་ལ་ཡ་ཧི་ལིང་། ཧི་ལིང་། ཧི་ལིང་ཟེར་དུས་ཙམ་པ་ལ་ནད་གསོས་པ་ལ་ཡ་ཧི་ལིང་ཟེར་དགོས་རེད། སྐབས་འདི་ལ་ཡ་ནད་གསོས་པ་ལབ་དུས་ཙམ་པ་ལ་ཡ་ཨ་ནི་ག་རེ་གོ་གནང་དགོས་རེད་ཞུས་པ་ཡིན་ན། ཨ་ནི་ནད་དེ་ལ་ཡ་སེམས་ནད་དང་ཨ་ནི་སོ་སོ་གི་ཨ་ནི་གཟུགས་པོ་ལ་ནད་ན་ཚ་དེ་འདྲས་བྱུང་གི་འདུག་ཨ། དེ་གཉིས་ཀ་ལོ་ལ་གོ་ན་འགྲིག་གི། དེ་དུས་ཙམ་པ་དེ་ཧི་ལིང་ཟེར་དུས་ཙམ་པ་ལ་ནད་གསོས་པ་བྱས། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། I spent 2 years healing hers. I spent 2 years healing hers དུས་ཙམ་པ་ལ། ད་ངས་མོའི་གི་ཨ་ནི་ནད་གསོ་བའི་ཆེད་དུ་ལོ་2་བཏང་ཡིན་ཟེར་རེད། ད་I ལབ་དུས་ཙམ་པ་ལ་ང་བྱས། spend ལབ་ན་བཏང་བ་བྱས། 2 years ལབ་ན་ལོ་2་བྱས། healing ལབ་ན་ཨ་ནི་ནད་གསོས་པ་བྱས། her ལབ་ན་ཨ་ནི་མོ་གི་ཆེད་མོ་ལ། དེ་དུས་ཙམ་པ་ངས་མོ་རང་གི་ནད་དེ་གསོ་ཡའི་ཆེད་དུ་ལོ་2་བཏང་ཡིན་ཟེར་དགོས་རེད། ཨ་ནི་དེའི་གཞུག་གུ་ལ་ཀོན་ཛུམ། ཀོན་ཛུམ་ཟེར་དུས་ཙམ་པ་ལ་ཟ་བ་དང་བཏུང་བ་གཉིས་ཀ་ལོ་ལ་ཡ་ཀོན་ཛུམ་བྱེད་ཀྱི་གོ་གི། དེ་དུས་ཙམ་པ་ལ་ཨ་ནི་ད་ནང་བཞིན་གྱི་ཀོན་ཛུམ་ལ་ཡ་ཚིག་གཅིག་ག་རེ་གོ་གི་རེད་ཞུས་པ་ཡིན་ན། དེང་སང་ང་ཚོ་ཁ་པར་བརྒྱུད་ནས་གནས་ཚུལ་མང་པོ་ཞེ་པོ་ཞིག་ང་ཚོ་གིས་ད་དུ་ད་ཤེས་ཀྱི་ཡོད་ར། དེ་འདྲ་ལ་ཡང་ཀོན་ཛུམ་བྱེད་ཀྱི་གོ་གི། སྐབས་དེ་ལ་ངས་ཚིག་གྲུབ་བཟོ་ཡ་དེ་ཨ་ནི་ཀོན་ཛུམ་ལབ་ཡ་དེ་ནི་ཟ་བ་དང་བཏུང་བ་དེ་ལ་ཚིག་གྲུབ་བཟོ་གི་ཡིན། We should consume healthy diets. We should consume healthy diets ཟེར་དུས་ཙམ་པ་ལ་ང་ཚོས་འཕྲོད་བསྟེན་ལ་ཕན་པའི་ཟ་མ་ཟ་དགོས་རེད། We should ལབ་ན་ང་ཚོས། We ལབ་ན་ང་ཚོས་བྱས། should ལབ་ན་དགོས་བྱས། consume ལབ་ན་ཨ་ནི་ཟ་བ་བྱས། healthy diet ལབ་ན་འཕྲོད་བསྟེན་ལ་ཕན་པ་གི་ཨ་ནི་ཟ་མ་ཟེར་དགོས་རེད། དོན་དུ་ང་ཚོས་སོ་སོ་གི་ད་འཕྲོད་བསྟེན་ལ་ཕན་ཡ་གི་ཨ་ནི་ཟ་མ་ཁ་ལག་དེ་འདྲས་དུ་ཟ་དགོས་རེད་ཟེར་དགོས་རེད། ཨ་ནི་དེའི་གཞུག་གུ་ལ་decent། decent ཟེར་དུས་ཙམ་པ་ལ་ཡ་ཡ་རབས་བཟང་སྤྱོད་དེ་འདྲས་ལ་ཡ་ཡ་རབས་དེ་ལ་ཡ་དུ་decent ཟེར་དགོས་རེད། དེ་ལ་ཡ་དུ་ཚིག་གྲུབ་བཟོ་ཡ་བ་ཡིན་ན། You should be a decent boy. You should be a decent boy ཟེར་དུས་ཙམ་པ་ལ་ཁྱེད་རང་བུ་ཡག་པོ་ཞིག་བྱེད་དགོས་རེད། བུ་སྤྱོད་པ་ཡག་པོ་ཞིག་བྱེད་དགོས་རེད། You should be ལབ་ན་ཁྱེད་རང་བྱེད་དགོས་རེད། ག་འདྲ་བྱེད་དགོས་ལབ་ན། decent། decent ལབ་ན་ཡ་རབས། boy ལབ་ན་བུ་བྱས། བུ་ཡ་རབས་ཅིག་བྱེད་དགོས་རེད། དེ་དུས་ཙམ་པ་ལ་decent ཟེར་དུས་ཙམ་པ་ལ་ཨ་ནི་ཡ་རབས་ལ་གོ་དགོས་རེད། decent དང་ཡང་ང་ཚོ་དབྱིན་ཇིའི་སྐད་ལ་ཡ་ humble ཟེར་གྱི་འདུག་ཨ། དེ་ཚོ་འདྲ་བོ་རེད། དེ་དུས་ཙམ་པ་ཨ་ནི་ decent གི་ཚིག་གྲུབ་འདུག་ཟིན། ཨ་ནི་ངས་དེའི་གཞུག་གུ་གི་ཚིག་གསར་དེ་ centenarian། centenarian ཟེར་དུས་ཙམ་པ་ལ་ལོ་100་ལོན་པའི་མི་དེ་ལ་ཡ་ centenarian ཟེར་དགོས་རེད། ད་དེ་ལ་ཡ་དུ་ཚིག་གྲུབ་བཟོས་པ་ཡིན་ན་ནི་ centenarian དེ་ལ་ག་འདྲས་ཆགས་ཀྱི་འདུག་ཞུས་པ་ཡིན་ན། Centenarian men can live happy lives. Centenarian men can live happy lives ཟེར་དུས་ཙམ་པ་ལ། ལོ་100་ལོན་པའི་མི་གིས་ཨ་ནི་མི་ཚེ་སྐྱིད་པོ་སྐྱེལ་ཐུབ་ཀྱི་རེད། Centenarian ལབ་ན་ལོ་100་ལོན་པའི་མི་བྱས། man ལབ་ན་མི་བྱས། can ལབ་ན་ཐུབ་པ་བྱས། live life ཟེར་དུས་ཙམ་པ་ལ་ནི་དུ་ད་སོ་སོ་མི་ཚེ་དེ་ happy life མི་ཚེ་སྐྱིད་པོ་ཅིག་ཏུ་སྐྱེལ་ཐུབ་ཀྱི་རེད་ཟེར་གྱི་རེད། དེ་ཡིན་དུས་ཙམ་པ་ centenarian ཟེར་དུས་ཙམ་པ་ལ་ལོ་100་ལོན་པའི་མི་དུ་ཚིག་གྲུབ་འདུག་ཟིན། དེའི་གཞུག་གུ་ལ་ concentrate། concentrate ཟེར་དུས་ཙམ་པ་ལ་རིག་པ་སྒྲིམ་པ། སོ་སོས་སློབ་སྦྱོང་བྱས་པ་ཡིན་ན་ཡང་རིག་པ་སྒྲིམ་དགོས་རེད་ལ། ད་ནང་བཞིན་གྱི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ང་ཚོ་རིག་པ་སྒྲིམ་དགོས་རེད་བ། དེ་ལ་ཡ་ concentrate ཟེར་དགོས་རེད། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Concentrate on one task. Concentrate on one task ཟེར་དུས་ཙམ་པ་ལ་ཡ་བྱ་བ་གཅིག་ལ་ཡ་རིག་པ་སྒྲིམ་དགོས་རེད། Concentrate ལབ་ན་རིག་པ་སྒྲིམ་པ་ཟེར། on ལབ་ན་ལ་ལས་བྱས། one task ཟེར་དུས་ཙམ་པ་ལ་ཡ་བྱ་བ་གཅིག task ལབ་ན་སྐབས་དེ་ལ་ཡ་བྱ་བ་བྱས། དོན་དུ་ཨ་ནི་ང་ཚོ་བྱ་བ་གཅིག་ལ་ཡ་རིག་པ་སྒྲིམ་དགོས་རེད། དེ་དུས་ཙམ་པ་ concentrate ཟེར་དུས་ཙམ་པ་ལ་རིག་པ་སྒྲིམ་པ། སེམས་རྩེ་གཅིག་ཏུ་གཏོད་པ་དེ་ལ་གོ་དགོས་རེད། དེའི་གཞུག་གུ་ལ་ inspiration། Inspiration ཟེར་དུས་ཙམ་པ་ལ་ཡ་མིག་དཔེ་ལ་ཡ་ inspiration ཟེར་དགོས་རེད། དཔེར་ན་ང་ཚོ་གི་གྷན་དྷི་ད་ཚང་མ་ལོག་གི་འདུག་མིག་དཔེ་ལྟ་ས་དེ་འདྲས་ཆགས་འདུག་ར། དེ་ཡིན་དུས་ཙམ་པ་ལ་ inspiration ལབ་ན་མིག་དཔེ་བྱས། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Mahatma Gandhi is inspiration of young generations. Mahatma Gandhi is inspiration of young generations ཟེར་དུས་ཙམ་པ་ལ་ཡ། ཨ་ནི་མ་ཧཱ་ཏ་མ་གྷན་དྷི་དེ་ཨ་ནི་ཨིན་སི་པི་རེ་ཤན་ལབ་ན་མིག་དཔེ་ལྟ་ས། སུ་གི་ལབ་ན་ཨ་ནི་ཡང་ཇེ་ནེ་རེ་ཤན། དེང་དུས་ཀྱི་ཨ་ནི་གཞོན་སྐྱེས་དེ་ཚོ་གི་མིག་དཔེ་ལྟ་ས་རེད་ཟེར་གྱི་རེད། གྷན་དྷི་དེ་དུས་ཙམ་པ་ཨིན་སི་པི་རེ་ཤན་ཟེར་དུས་ཙམ་པ་ལ་མིག་དཔེ་ལ་འདུག་གོ་གི། དེ་དུས་ཙམ་པ་ནི་ད་རིང་རྒན་རྣམ་པ་ཚོ་ལ་ངས་ངོ་སྤྲོད་ཞུ་ཡས་ཀྱི་ཚིག་གསར་དེ་འདི་གའི་དེ་ཡིན། རྣམ་པ་ཚོ།